ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་མདང་དགོང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཕེབས་འབྱོར་བྱུང་སོང་། སྲིད་འཛིན་ཚའེ་ཨིང་ཝེན་ནི་ཁ་རི་བྷི་ཡན་ཁུལ་དུ་ཐའེ་ཝན་གྱི་མཐུན་ཕྱོགས་17་ལ་འཚམས་འདྲིར་ཕེབས་ཀྱི་ཡོད་པ་དང་། ཕེབས་ལམ་དུ་ཕར་ཞོར་མཚན་གཉིས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་ཚུར་ཞོར་མཚན་གཉིས་ཌེན་ཝར་དུ་བཞུགས་ཞག་གནང་འཆར་འདུག། རྒྱ་ནག་གཞུང་གིས་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་གྱིས་ཨ་མི་རི་ཀར་ཕེབས་དོན་ཐད་ལ་དགག་བྱ་ངོ་རྒོལ་ཆེན་པོ་བྱས་ཏེ། ཨ་རིས་བཀག་དགོས་པ་རྒྱ་ནག་གཞུང་གིས་སྐུལ་མ་བྱས་སོང་བ་དང་། ཨ་རིའི་ཕྱི་སྲིད་ལྷན་ཁང་གིས་རྒྱ་ནག་གཅིག་ཟེར་བའི་སྲིད་བྱུས་ལ་བརྩི་འཇོག་གནང་རྒྱུ་འགྱུར་ལྡོག་བཏང་མེད་པ་གསུངས་ཤིང་། སྲིད་འཛིན་ཚའེ་ཨིང་ཝེན་གྱིས་ཨ་མི་རི་ཀར་ཕེབས་པ་དེ་སྐུ་སྒེར་དང་གཞུང་འབྲེལ་མིན་པ་ཞིག་ལ་འགྲེལ་བརྗོད་གནང་སྟེ། བཀག་འགོག་གནང་མ་སོང་། རྒྱ་ནག་གཅིག་ཟེར་བའི་སྲིད་བྱུས་དེའི་འོག་ཏུ་ཐའེ་ཝན་དུ་ཡོད་པའི་རྒྱ་མིའི་གཞུང་དེ་ལས་པེ་ཅིང་དུ་ཡོད་པའི་རྒྱ་མིའི་གཞུང་དེ་ལ་ཨ་རིས་ངོས་འཛིན་གནང་བ་ཞིག་ཀྱང་རེད་འདུག། ཁ་སང་སྲིད་འཛིན་ཚའེ་ཨིང་ཝེན་མཆོག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཕེབས་འབྱོར་བྱུང་མཚམས་ཀྱི་གུང་ཚིགས་ཤིག་ལ་གྲོང་སྡེ་མན་ཧ་ཏན་ཁུལ་གྱི་མགྲོན་ཁང་དེ་རུ་གཞུང་སྒོར་ཐའེ་ཝན་གྱི་རྒྱབ་སྐྱོར་བ་དང་པེ་ཅིང་གི་རྒྱ་ནག་གཞུང་དེ་ལ་རྒྱབ་སྐྱོར་བའི་བར་ལ་འཁྲུག་འཛིང་བྱུང་སྟེ་ཉེན་རྟོག་པས་ཁ་གཏོར་དགོས་པ་བྱུང་འདུག། ནིའུ་ཡོག་ཏུ་སྲིད་འཛིན་ཚའེ་ཨིང་ཝེན་གྱིས་ཐའེ་ཝན་གྱི་ཚོགས་སྡེ་ཁག་ལ་མཇལ་འཕྲད་གནང་འཆར་འདུག་ལ། ཐའེ་ཝན་དུ་ཨ་རིས་བསྟི་གནས་བྱས་པ་གཞུང་ཚབ་ལྟ་བུའི་ལས་ཁུངས་ཀྱི་ཚོགས་གཙོ་ཇེམ་སི་མ་རའི་ཊི་སོགས་ཀྱིས་ཕེབས་བསུ་མཇལ་འཕྲད་གནང་གི་འདུག། 台湾会坚定地守护民主制度，我们的民主得来不易。 སྲིད་འཛིན་ཚའེ་ཨིང་ཝེན་གྱིས་ཐའེ་ཝན་གྱི་མང་གཙོའི་ལམ་ལུགས་ལ་རྒྱ་མཚོའི་ཕ་རོལ་ནས་དེང་སང་སྡིགས་སྐུལ་འབྱུང་བཞིན་པ་རེད། ང་ཚོས་ལྟ་ཚུལ་མཐུན་པའི་རྒྱལ་ཁབ་རྣམས་དང་ལས་དོན་སྤེལ་ནས་ཐའེ་ཝན་གྱི་མང་གཙོ་སྲུང་སྐྱོབ་བྱེད་ཀྱི་ཡིན་ཞེས་ཐའེ་ཝན་ནས་མ་ཐོན་གོང་ལ་གསུངས་འདུག། ཨ་རིས་ཨ་སྒོར་དུང་ཕྱུར་22་ཙམ་གྱི་གོ་མཚོན་ཐའེ་ཝན་ལ་བཙོང་རྩིས་ཡོད་པ་དེ་ལ་ཡང་ཁ་ས་རང་པེ་ཅིང་ནས་རྒྱ་ནག་དམར་ཤོག་གི་དམག་མིས་སྐྱོན་བརྗོད་དང་དགག་བྱ་དྲག་པོ་བྱས་འདུག། ལྷོ་ཀོ་རི་ཡའི་གློག་ཀླད་ཀམ་ཕིའུ་ཊར་དང་ལག་ཐོགས་ཁ་པར་བཟོ་མཁན་བཟོ་གྲྭ་ཁག་ཅིག་ལ་གནད་ཆེན་པོའི་རྒྱུ་ཆ་གཏོང་རྒྱུར་ཉི་ཧོང་གིས་དམ་དུ་བཏང་བ་སོགས་བྱུང་འདུག། དོན་རྐྱེན་དེ་ནི་འཛམ་གླིང་དམག་ཆེན་གཉིས་པའི་དུས་ལ་ཉི་ཧོང་གིས་ཀོ་རི་ཡ་བཙན་བཟུང་བྱེད་དུས་ལྷོ་ཀོ་རི་ཡའི་མི་ཉི་ཧོང་གི་བཟོ་གྲྭའི་ནང་བཙན་འོག་ཏུ་ངལ་རྩོལ་རྒྱུག་བཅུག་པའི་ལོ་ངོ་བཅུ་ཕྲག་སོང་བའི་འཁོན་འགྲས་ཤིག་དང་འབྲེལ་ནས་བྱུང་བའི་གནས་ཚུལ་འདུག། ལྷོ་ཀོ་རི་ཡའི་བདེ་འཇགས་སྤྱི་ཁྱབ་གཞོན་པ་ཝ་ཤིང་ཊོན་དུ་ཕེབས་ཏེ་ལྷོ་ཀོ་རི་ཡ་དང་ཉི་ཧོང་གི་ཚོང་དང་ཕྱི་འབྲེལ་གྱི་ནང་ལ་འགལ་ཟླ་ཆེ་རུ་ཕྱིན་པ་དེར་ཨ་མི་རི་ཀས་བར་འདུམ་གནང་བར་སྐུལ་མ་གནང་པའི་གནས་ཚུལ་འདུག། ཁ་ས་ཨི་རན་གྱི་ཉེ་ཁུལ་གྱི་ཧོར་མུ་མཚོ་འགག་ཏུ་དབྱིན་ཇིའི་སྣུམ་འདྲེན་གྲུ་གཟིངས་ཀྱི་འགྲུལ་བཞུད་ལ་ཨི་རན་གྱི་གྲུ་གཟིངས་དེ་གྲས་བར་གཅོད་བྱེད་ཐབས་བྱས་པ་དང་། དབྱིན་ཇིའི་གྲུ་ནས་ཉེན་བརྡ་བཏང་པའི་རྗེས་སུ་ཨི་རན་གྱི་གྲུ་ཚོ་ཕྱིར་བཤིག་བྱས་པ་དབྱིན་ཇིས་བརྗོད་སོང་། ཨི་རན་གྱིས་ངོས་ལེན་གྱི་མི་འདུག། ཏུར་ཀི་ལ་ཨུ་རུ་སུའི་S-400་ཞེས་པའི་མེ་ཤུགས་འཕུར་མདའ་འགོག་བྱེད་ཀྱི་གོ་མཚོན་གྱི་སྡེ་ཚན་དང་པོ་དེ་དེ་རིང་རེས་གཟའ་པ་སངས་ཀྱི་ཉིན་འབྱོར་པ་ཏུར་ཀི་གི་རྒྱལ་སྲུང་ལྷན་ཁང་གིས་བརྗོད་སོང་། ཨུ་རུ་སུའི་ས་ནས་ཏུར་ཀི་གི་གོ་མཚོན་ཉོ་རྒྱུ་དེ་ལྟར་ཕྱིར་བཤིག་བྱ་བར་ཨ་རིས་སྐུལ་མ་ཆེན་པོ་གནང་ཡོད་པ་རེད། ཏུར་ཀི་ནི་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་ཚོགས་མི་རྒྱལ་ཁབ་ཡིན་པས། བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་ཚོགས་མི་རྒྱལ་ཁབ་ཅིག་གིས་ཨུ་རུ་སུའི་ས་ནས་གོ་མཚོན་ཉོས་པ་ལོ་རྒྱུས་ཀྱི་དང་པོ་ཆགས་ཡོད་པ་དང་། ཨུ་རུ་སུའི་ཤུགས་རྐྱེན་གྱི་འཕེལ་རྒྱས་ལ་བློ་འཚབ་ཆགས་འདུག།